ང་ཚོ་ག་རེ་བྱེད་དགོས་རེད། ཨ་ནི་ད་འཚོ་བ་རང་ཁ་རང་གསོ་སྒང་འགྲོ་དགོས་རེད་ཟེར་གྱི་ཡོད་རེད། ད་བྱས་ཙང་འཚོ་བ་རང་ཁ་རང་གསོ་དེ་ང་ཚོས་ཅིག་དེ་ཡང་བླ་མ་སྤྲུལ་པའི་སྐུ་དང་མཁན་པོ་དགེ་བའི་བཤེས་གཉེན་སོགས་པ་དེ་ཚོས་ཀྱི་ཅིག་ད་ལྟ་རྟོག་གཟིགས་སྐྱོང་འོག་ནས་ནི་ཅིག་གལ་སྲིད་སྔས་མ་ཡིན་ན་སྦྱིན་པའི་བདག་པོ་རྣམས་ལ་དབང་བསྐུར་ཆོས་བཤད། ད་འདུག་སེ་བླ་མ་ཚོས་ཀྱི་ཆོས་ཚོགས་བཙུགས། དེ་འདྲས་ཀྱི་ཐོག་ནས་ང་ཚོ་བླ་མའི་གི་འོག་ནས་ད་ལྟ་ད་རུང་ད་ང་ཚོ་ཟ་ཁང་མགྲོན་ཁང་ཚོང་ཁང་ག་ཚོད་ནས་ཆ་ཚང་ཨ་ནི་ཅིག་བླ་མའི་གི་ཐུགས་ཁུར་དང་རྒྱབ་སྐྱོར་འོག་ནས་དགུན་ནང་ཤར་དགུན་དེ་འགྲིག་གི་ཡོད་མ་རེད། ད་གྲྭ་ཚང་རང་གི་ང་ཚོ་གྲྭ་པ་རང་གི་འཛིན་སྐྱོང་གི་ཐོག་ནས་དངོས་གནས་དྲང་གནས་རྦད་དེ་དེ་ནས་ཕྱི་གསལ་ནང་གསལ་སྒྲིག་འཛུགས་དང་ལྡན་པ་སིས་ཊམ་ལྡན་པའི་གི་ཐོག་ནས་ད་དཔལ་འབྱོར་འཕེལ་རྒྱས་གཏང་དགོས་ཀྱི་རེད། གྲྭ་ཚང་ཁ་གསོ་དགོས་ཀྱི་རེད། བྱས་ཙང་འདི་ཡིན་དུས་ད་འདི་གས་དེ་ང་ཚོ་ཁོ་ཆེན་པོ་རེད། ད་ཆུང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 ་ནས་ང་ཚོ་བསམ་བློ་བཏང་དགོས་ན་ང་ཚོས་འཚོ་བའི་གི་ཡོང་སྒོ་དེ་ཕོན་ཆེན་པོ་ཞིག་རྦད་དེ་ཅིག་སླེབས་ཡོང་དུས་ཁོ་ལ་འབུམ་ཕྲག་འབུམ་ཕྲག་ས་ཡ་བྱེ་བ་དེ་འདྲ་ཡོང་དགོས་ན་ཤར་དགོས། ང་ཚོས་ཆུང་ཙག་ཆུང་ཙག་དངོས་གནས་དྲང་གནས་བྱས་པ་ཡིན་ན་དགོན་སྡེ་ཁག་དེ་གྱིས་རེད། ད་དེང་སང་ང་རང་ཚོ་སྤྱི་ཡོངས་ཀྱི་ཆ་ནས་ཁོ་ག་ཚོད་རྒྱལ་ཁབ་ག་བ་ཡིན་ན་དཔེར་ན་ད་ང་རང་ཚོ་དགོན་པ་མང་པོ་ཅིག་ང་རང་ཚོ་རྒྱ་བལ་འབྲུག་གསུམ་ཁུལ་ལ་ཡོད་རེད། ཨ་ནི་ད་དཔེར་ན་རྒྱ་གར་ཡིན་ན་འདྲ། བལ་ཡུལ་ཡིན་ན་འདྲ། འབྲུག་ཡིན་ན་འདྲ། ད་ཚང་མ་ལ་ཡ་དཔལ་འབྱོར་ཡར་རྒྱས་ཧ་ཅང་གི་ཆེན་པོ་འགྲོ་གི་ཡོད་རེད། ཁོར་ཡུག་འཁྲུག་ཆ་དོད་རུ་འགྲོ་གི་ཡོད་རེད། དེ་ལ་དེ་དང་འཚམ་པའི་གི་ཨ་ནི་ང་ཚོ་ཡུལ་སྐོར་སྤྲོ་འཆམ་དེ་མང་རུ་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་ཅིག་ད་དེ་ལ་བརྟེན་ནས་ཨ་ནི་དགོན་པ་ཁག་སོ་སོ་ནས་ཡུལ་སྐོར་སྤྲོ་འཆམ་ལ་བརྟེན་ནས་ཏན་ཏན་ང་ཚོ་ཡོང་སྒོ་བཟོ་ཡ་དེ་ཡོད་རེད། ཡོང་སྒོ་བཟོས་པ་ཡིན་ན་དེ་ང་ཚོ་རྒྱལ་ཁབ་ག་བ་ལ་གནས་བསྡད་ན་དེའི་རྒྱལ་ཁབ་དེའི་གི་མིག་ལམ་ལ་ཡིན་ན་ཡང་དེ་མཛེས་པོ་ཡོང་གི་ཡོད་རེད། དེ་འོས་ཤིང་འཚམ་པ་ཅིག་ཆགས་ཀྱི་ཡོད་རེད། ཁྲིམས་དང་མཐུན་པ་ཅིག་ཆགས་ཀྱི་ཡོད་རེད། ད་ཡིན་ན་ང་ཚོ་དྲན་གྱི་རེད་པ། དཔེར་ན་ད་ང་ཚོ་ཡུལ་སྐོར་སྤྲོ་འཆམ་ལ་བརྟེན་ནས་ག་རེ་ཡོང་གི་རེད། གཅིག་བྱས་ན་མོ་ཊ་བཞག་ས་དེ་བས་ལ་སྒོར་མོ་10་15་འདྲ་བབས་ཡོང་། གསང་སྤྱོད་དེ་ཚོ་ལ་སྒོར་མོ་5་6་འདྲ་བབས་ཡོང་། དེ་འདྲ་དྲན་དགོས་རེད། དེ་ང་རང་ཚོ་བོད་ཀྱི་གཏམ་གྱི་དཔེ་ལ་བྱས་ཡོད་རེད། གཅིག་དང་གཉིས་ལ་མ་གསོག་ན་བརྒྱ་དང་སྟོང་ལ་གསོག་དུས་མེད་ཟེར་བ་ནང་བཞིན་རེད། ཁོ་དཔེ་མེད་དཔེ་མེད་ཅིག་ཕོན་ཆེན་པོ་བབས་ཡོང་ཡ་ད་གས་ཐོབ་རྒྱ་ཀོབ་རྒྱ་ང་རང་ཚོ་བླ་མ་རྣམ་པ་ཚོ་ཕྱི་རྒྱལ་ལ་ཕེབས་ནས་སྦ་ཁུག་ཏག་ཏག་རྒྱང་དུ་ཚུར་ལོག་འོང་ཨ་ནི་ཁ་གསོ་བསྡད་ཡ། དེ་འདྲ་རང་ད་ཡོང་གི་མ་རེད། དེ་ཡིན་པ་ཡིན་ན་ཡང་ཁོ་ཉི་མ་ཉི་མ་གཞིར་བཟུང་གི་བབས་བསྡད་ཀྱི་རེད། དེ་བབས་སྟངས་བབས་ལུགས་དེ་ཡང་ང་རང་ཚོ་གནས་ཡུལ་རྒྱལ་ཁབ་སུ་དང་སུ་ན་དེའི་གི་མིག་ལམ་ལ་མཛེས་པོ་ཁྲིམས་དང་མཐུན་པ་ཨ་ནི་དེ་ཆགས་བསྡད་ཀྱི་ཡོད་རེད། མི་ལྟ་ས་ལ་ཡིན་ན་མཛེས་པོ་ཡོད་རེད། དཔེར་ན་ང་ཚོ་དགོན་པ་ཁག་ལ་ཡིན་ན་ཡང་ད་ཡུལ་སྐོར་སྤྲོ་འཆམ་མང་པོ་ཡོང་གི་ཡོད་ན་ད་མི་མང་གི་གསང་སྤྱོད་དེ་ཚོ་སྤུས་གཙང་དགོས་ཀྱི་རེད། ཚད་དང་ལྡན་པ་ཚུལ་དང་མཐུན་པ་དེ་འདྲས་བཟོ། དེ་གས་དེ་ཀོ་ད་ག་སེ་མ་ཡིན་པ་དངོས་གནས་ཚད་ལྡན་ཚུལ་ཡོད་བཟོ། ཨ་ནི་དེ་ལ་ཡ་ལྟ་རྟོག་བྱེད་མཁན་བཞག་དེ་ལ་ཡིན་ན་ཀོ་དངུལ་བབས་རྒྱུ་ཡོད་པ་བཟོས་ཀྱི་ན་ད་ང་ཚོ་དགོན་པ་ཁག་ལ་ཅིག་གསང་སྤྱོད་ནས་དངུལ་ལེན་གྱི་འདུག་ཟེར་ནས་དེ་འདྲའི་ཁ་གཏོང་མཁན་ཡོད་མ་རེད། ད་ཁ་ཤས་ཁ་ཤས་ཁོ་མི་ཁྲལ་རྒྱག་སོང་སྟེ་ཨ་ནི་དགོན་པ་དེ་ཐབས་སྐྱོ་ལ་གསང་སྤྱོད་པ་ཞིག་ལེན་ཟེར། དེ་ཁོ་རང་མཐོང་རྒྱ་ཐོས་རྒྱ་གང་ཡང་མེད་བསྡད་མཁན་གང་ཟག་ཅིག་ཡིན་ན་མ་གཏོགས་དེ་འདྲ་ཡོང་གི་མ་རེད། གང་ཡིན་ཟེར་ན་ཨ་ནི་དེ་ཁོ་ཚུལ་དང་མཐུན་པ་རེད་པ། ང་རང་ཚོ་རྒྱ་བལ་འབྲུག་གསུམ་ཁུལ་ལ་ཨ་ནི་པབ་ལིག་གི་ཊོའི་ལེཊ་ཟེར་དུས་ཁོ་ལ་ད་དེ་དངུལ་མང་པོ་ཅིག་ལ་ལེན་བསྡད་ཀྱི་ཡོད་རེད་པ། དེ་ལེན་པ་ནང་བཞིན་གྱི་ཨ་ནི་ཕ་གི་དེ་གཙང་རེ་ལེ་བཟོས་ནས་དངོས་གནས་དྲང་གནས་པའི་དྲི་མ་མེད་པ་གྲགས་པ་མེད་པ་མི་སུ་ཡིན་ན་དངོས་གནས་དྲང་གནས་བེད་སྤྱོད་ཆོག་ཆོག་ཅིག་ཡོད་པ་ན་དེ་དངུལ་ལེན་ན་ལེན་གོ་ཆོད་པ་རེད། དེ་རེད། གཅིག་དེ་རེད། གཉིས་ནས་ཨ་ནི་མོ་ཊ་བཞག་ས་དེ་ཚོ་ལེན་ན་མོ་ཊ་གཞིར་བཟུང་གི་ང་ཚོས་དངུལ་ལེན་པ་ན་དེ་ཚུལ་དང་མཐུན་པ་རེད། དེ་ཧ་ལས་གང་ཡང་ཡོད་མ་རེད། དགོན་པ་ཁག་གི་དཔེར་ན་ང་རང་ཚོ་སྣེ་ལེན་ཞུ་ཕྱོགས་དེ་ཚོ་ཡིན་ན་ང་རང་ཚོ་དངོས་གནས་དྲང་གནས་བཀའ་བརྒྱུད་རྙིང་མ་ས་སྐྱ་དང་དངོས་གནས་ཕལ་ཆེ་བ་རེད་ད། སྣེ་ལེན་ཞུ་ཕྱོགས་དེ་སྐྱོ་ཚོར་རན་འདུག་བ། དངོས་གནས་འདུག་ཡོད་ཐག་ཆོད་རེད་ཤག་ད་སྔོན་མ་ང་ཚོ་དེ་བས་མཚམས་མཚམས་ས་ཆ་དེ་ཚོ་ལ་གཅིག་འགྲོ་དུས་དངོས་གནས་གཅིག་ང་རང་ཚོ་རི་བོ་དགེ་ལྡན་པའི་གི་དགོན་པ་རེད་ཟེར་ཡོང་དུས། ཕལ་ཆེར་ཕ་གི་ལ་མི་ཚོགས་ཟེར་གྱི་ད་ལྟ་རང་སླེབས་ནས་འགྲོ་ཚར་ཡིན་པའི་བཟོ་འདྲ་བོ་ཅིག་སྒུག་བསྡད་ཡོད་པའི་བཟོ་འདྲ་བོ་ཅིག་ག་དུས་ན་ཇ་ཚ་དམ་ཅིག་མངར་ཇ་དང་བོད་ཇ་དང་དཔེ་གང་འདོད་འདོད་འདྲ་ཅིག་དེ་ན་ལ་དཔེ་ང་ཚོ་ལ་སྒུག་བསྡད་པ་ནང་བཞིན་དེ་འདྲ་བྱས་ནས་བཞག་ནས་འགྲུལ་པ་སུ་སླེབས་ན་དཔེ་ཇ་བཀྱག་ཆོག་ཆོག་ཅིག་ཡར་ཕེབས་དང་མཆོད་དང་བཞུགས་དང་ཟེར་ནས་སྣེ་ལེན་འདུག་ཟེར་གྱི་འདུག་བ། དེ་ནས་དེ་བྱས་ཡོང་དུས་མི་སུ་སླེབས་པ་ཡིན་ན་ཡང་ཨ་ནི་དངོས་གནས་དྲང་གནས་ཇ་གསོལ་ཇ་མཆོད་ཞལ་ཏོག་བཀྱག་འདུག་ཟིན་དགོན་པའི་གི་གནས་སྟངས་དེ་ཚོ་ངོ་སྤྲོད་བྱས། ཨ་ནི་ང་ཚོ་སློབ་སྦྱོང་དེ་འདྲ་ཡོད། ད་གནས་སྟངས་དེ་འདྲ་ཡོད། ང་ཚོ་དེ་དེ་འདྲ་རེད་འདུག་ཟེར་མེད་པས། དེ་ཡང་ཨ་ནི་ང་ཚོ་ཅིག་སྐད་ཡིག་ཕུན་སུམ་ཚོགས་པའི་གི་ཨ་ནི་རྩ་ཚང་གི་ཧ་གོ་མཁན་དེ་འདྲ་གི་སྣེ་ལེན་བྱེད་མཁན་བསྐངས་ཏེ་བཞག་ནས་འདུག་ཟེར་སྐད་ཆ་བཤད་པ་མི་མང་པོ་ཅིག་རང་བཞིན་གྱི་ཁོ་རང་གི་དད་པ་སྐྱེ། ཡིད་སེམས་འགུག་དངོས་གནས་ཡིད་དབང་འཕྲོག་ཁ་ཤས་པས་དངོས་གནས་དྲང་གནས་ང་ཚོ་ཆོས་ལུགས་གཅིག་པ་མིན་པ་ཡིན་ན་དཔེར་ན། ནང་ཆོས་ལ་དད་པ་མེད་མཁན་མི་གཅིག་ཡིན་ན། ཨོ་དེ་དགོན་པ་དེ་གི་དངོས་གནས་དྲང་གནས་མི་མང་ལ་ཕན་པའི་གི་ཕྱག་ལས་དེ་འདྲ་གནང་གི་ཡོད་ཟེར། འཕྲོད་བསྟེན་ལ་ཕན་པའི་ཕྱག་ལས་དེ་འདྲ་གནང་གི་ཡོད་ཟེར། ཨོ་དཔེ་ཡག་པོ་རེད་བསམ་ནས་ད་ག་རང་ལ་ང་ཚོ་ཞལ་འདེབས་ཕུལ་ཡོང་གི་རེད། སློབ་སྦྱོང་ཡོང་མཁན་ཤེས་ཡོན་དང་ཆོས་མཐོང་རྒྱ་ཐོས་རྒྱ་ཡོང་མཁན་ན་ཡིན་གཅིག་མིན་གཅིག་དད་པ་སྐྱེས་ནས་ཕུལ་དགོས་མ་རེད། ཁོང་ཚོས་ཀྱི་ང་རང་ཚོའི་གི་དགོན་པ་ཁག་གི་མི་མང་ལ་མར་ཞབས་ཕྱི་ཞུ་སྟངས་དང་ཤེས་ཡོན་སྤྲོད་སྟངས་དང་དེ་གས་དེ་ཅིག་གོ་ཡོང་དུས་རང་བཞིན་གྱི་དེ་གི་ལོ་རྒྱུས་དེ་ཅིག་བྱས་དངོས་གནས་པ་ག་ཟེར་སྣེ་ལེན་ཞུ་སྟངས་དེ་ཚོ་ཅིག་ལྟ་ཡོང་དུས་རང་བཞིན་གྱི་ཁོང་ཚོ་གི་ཡིད་སེམས་འཕྲོག་ཡོང་གི་རེད། ད་ད་ལྟ་ང་ཚོ་དགོན་པ་ཁག་མང་ཆེ་ཤོས་ག་རེ་ཡོད་ཟེར་ན། ཨ་ནི་ཅིག་དང་པོ་ནས་ཡར་སླེབས་ཡོང་དུས་ཏུ་དེ་འདྲའི་སྣེ་ལེན་ཞུ་མཁན་དེ་ཕ་རི་རེད། ཕ་རི་སྤང་རྒྱན་རེད། དཔོན་པོ་སླེབས་ན་འདྲ། ཕྱུག་པོ་སླེབས་ན་འདྲ། མི་མང་དཀྱུས་མ་སླེབས་ན་འདྲ། ཅིག་གང་ཅིག་གོ་རྒྱུ་ཚོར་རྒྱུ་མེད་པ་བྱས། ཨ་ནི་དེ་བས་ལ་ཡར་འགྲོ་མར་འགྲོ་རེ་བྱས། དེ་བས་སྒོ་ཕྱེ་མཁན་འདུག་ག་མི་འདུག་ལྟ་ལྟ་བྱས། དེ་འདྲ་ཅིག་སྒོ་ཕྱེ་ད་ཅིག་དེ་བས་ང་ཚོ་ཅིག་གཙུག་ལག་ཁང་དང་དེ་འདྲ་དེ་ཚོ་ལ་ཅིག་ག་རེ་ཟེར། མཆོད་རྟེན་ཁང་དང་ད་དེ་འདྲ་མི་དེ་འདྲ་ལ་ཅིག་སྒོ་ཕྱེ་བཞག་ཡོད་ན་ད་དེ་བས་ལྟ་ལྟ་བྱས། ད་དགོན་པ་དེ་གི་གནས་ལུགས་རྒྱུ་མཚན་གནས་སྟངས་ལོ་རྒྱུས། འོ་དེ་དངོས་གནས་དྲང་སྤྱི་ཚོགས་ལ་ཞབས་ཞུ་ག་ཚོད་བྱེད་ཀྱི་ཡོད་དེ་ག་དེ་ཚོའི་ངོ་སྤྲོད་བྱེད་མཁན་ཕ་རི་སྤང་རྒྱན་རེད། གསོལ་ཇ་བཀྱག་མཁན་ག་པར་ག་པར་ཡོད། ད་རུང་ད་གསང་སྤྱོད་ག་པར་ཡོད་རེད་ཟེར་སྐད་ཆ་དྲིས་པ་ཡིན་ན་ཡང་ཨ་ནི་ཡར་མཛུབ་གུ་བཙུགས་མར་མཛུབ་གུ་བཙུགས་འདུག་ཟེར་ནས་ང་ཚོ་ད་དགོན་པ་མང་ཆེ་བ་དེ་སྣེ་ལེན་གྱི་ཐོག་ནས་ཧ་ཅང་སྐྱོ་པོ་འདུག་ག་དེ་ག་རེ་ཡོད་ཟེར་ན། ང་ཚོས་སྔ་མོ་ནས་ཕར་ཅིག་དེ་བས་ཕྱི་ལོགས་ནས་ཕྱི་རྒྱལ་དེ་བས་ཅིག་ལ་བླ་མ་སྤྲུལ་པའི་སྐུ་མཁན་པོ་དགེ་བའི་བཤེས་གཉེན་ཆེ་དང་ཕར་ཞིག་འགྲོ་དུས་ཁོང་ཚོ་གི་དངུལ་འཁྱོག་ཚད་ཅིག་ཁྱེད་ཚོ་ལ་འདི་ཁོ་རང་གི་གྲལ་རྒྱག་སྟངས་འདྲ་ཅིག་ཆོད་ནས་ཨ་ནི་ང་ཚོས་མ་གི་འོག་དེ་ལ་མིག་ཕབ་གི་མི་འདུག་བ། ཨ་ནི་རྗེས་མ་རྗེས་མ་ང་ཚོས་དེ་ལ་བརྟེན་དེ་མྱངས་ཡོང་གི་རེད། ཨ་འོ་སྔས་མ་ནས་ང་ཚོས་དེ་འདྲས་ཞིག་འགོ་བཙུགས་དེ་འདྲས་ཞིག་བྱས་བཞག་པ་ནི་དངོས་གནས་ཡག་པོ་འདུག་བ་བསམ་བསམ་བཟོ་འདྲ་པོ་ཅིག་དེ་ང་ཚོས་གཞི་ནས་དྲན་ན་དེ་དུས་ང་ཚོ་ཕྱིས་ཚར་བ། བྱ་བ་ག་རེ་ན་ཚང་མ་ཕྱིས་ཚར། དེ་ལ་ཙང་ཀ་ང་ཚོ་སྣེ་ལེན་བྱེད་སྟངས་ཡིན་ན་ད་དཔེར་ན་འདུག་སེ་བྱས་པ་ཡིན་ན་ད་ང་ཚོ་མི་སུ་ལ་ཡིན་ན་ཡང་གསོལ་ཇ་བཀྱག་ཞལ་ཏོག་བཀྱག་སྣེ་ལེན་ཞུས། ད་དཔེ་དེ་ཚོ་ཡར་ལྷ་ཁང་ནང་ཚོ་ཁྲིད། དེ་ཚོ་ལ་ཚང་མ་ལ་འགྲེལ་བཤད་བརྒྱབ་འདུག་སེ་བྱས་པ་ཡིན་ན་མི་རང་བཞིན་གྱི་ཡིད་སེམས་འགུག་གི་འདུག་ཁོ་ག་དུས་ན་ཁོས་གི་དེ་བསྔགས་པ་དེ་བརྗོད་ཡོང་གི་རེད། ཨོ་ད་དེ་དགོན་པ་དེ་ལ་དངོས་གནས་དྲང་དེ་ལས་དེ་འདྲས་ཀྱི་སྣེ་ལེན་ཡག་པོ་ཅིག་གནང་གི་འདུག་ཨ་ནི་དེ་འདྲའི་འགྲེལ་བཤད་ཡག་པོ་སྐྱོན་གནང་། དེ་དགོན་པ་དེ་ལ་དེ་འདྲ་བླ་མ་དེ་འདྲ་ཡོད་ཟེར། ཆོས་པ་དེ་འདྲ་ཡོད་ཟེར། དགེ་འདུན་གྲངས་ཀ་དེ་ག་ཡོད་ཟེར། བཙུན་མ་གྲངས་དེ་འདྲ་དེ་དེ་འདྲས་ཅིག་གོ་ཡོང་དུས། ཨ་ནི་གཞན་གྱིས་གཞན་ལ་བཤད། གཞན་བཤད་འདུག་ཅིག་མི་ཚང་མ་ཚོས་པད་མའི་མཚོ་ལ་ངང་མོ་འདུས་པ་ནང་བཞིན་ཟེར་བ་ནང་བཞིན་གྱི་མི་མང་པོ་ཅིག་ཚུར་རུག་རུག་བྱས་ནས་སླེབས་ཡོང་གི་རེད། ཡུལ་སྐོར་སྤྲོ་འཆམ་ཡིན་ན་ཡོང་གི་རེད། ཚོང་པ་ཡིན་ན་ཡོང་གི་རེད། ཕྱུག་པོ་ཡིན་ན་ཡོང་གི་རེད། དཔོན་པོ་ཡིན་ན་ཡོང་གི་རེད། དེ་ཚོ་ལ་བརྟེན་ནས་ང་ཚོ་འབྲེལ་བ་ཆགས་འགྲོ་གི་རེད། དེ་ཚོ་འབྲེལ་བ་ཆགས་ཡོང་དུས་ད་དཔོན་པོ་དཔོན་པོ་གི་ས་ནས་ང་ཚོ་ལ་ཨ་ནི་མཐོང་ཚུལ་དང་གཟིགས་ཚུལ། ཨ་ནི་ཐ་ན་གནས་ཡུལ་ག་བ་ནས་དེ་ཤོང་གི་ན་གཟིགས་སྣང་དེ་ཚོ་མ་འདྲ་བ་ཡོང་གི་རེད། ཕྱུག་པོ་ཡིན་ན་འདྲ། ད་ག་ནང་བཞིན་གྱི་ཅིག་ཤེས་ཡོན་ཅན་ཡིན་ན་དེ་ཚོ་གི་རང་བཞིན་གྱི་ང་རང་ཚོ་དགོན་སྡེ་ཁག་དེ་གའི་དེ་ལ་གཟིགས་ཚུལ་མཐོང་ཚུལ་མ་འདྲ་བ་ཡོང་རྒྱུ་ཡིན་པ་དེ་100%་རེད། ད་གང་ཡང་གོ་རྒྱུ་ཚོར་རྒྱུ་མེད་པ་བྱས། ཨ་ནི་ང་ཚོ་ཅིག་ཡོང་སྒོ་ཆེན་པོ་ཅིག་ལ་ཐོབ་དེ་ག་ལ་བབས་ཡས་འདྲ་པོ་ཅིག་བསམ་བློ་བཏང་། དེ་ཅིག་དཀའ་ལས་གང་རྒྱག་མ་དགོས་བྱས། ད་ཅིག་བླ་མ་སྤྲུལ་པའི་སྐུ་དེ་ཚོའི་དེ་བའི་ཁྲི་སྒང་ལ་བཤམས་བཤམས་བྱས། ཨ་ནི་འདི་གའི་དེ་ལ་ཅིག་དངུལ་གང་བབས་པ་དེ་ང་ཚོ་བེད་སྤྱོད་འདྲ་པོ་ཅིག་བཏང་། དེའི་ཕན་ཆད་ཚུན་ཆད་མ་གི་འོག་དེ་ལ་ཅིག་སྒོར་མོ་10་15་དེ་ལ་ཡིད་སྣང་ཁོ་རང་མ་བཏང་བྱས་ཏེ་ཅིག་བྱས་བཞག་པ། ནམ་ཞིག་ལ་ང་ཚོ་སྒོར་མོ་10་15་དེ་ཡང་དེ་ནི་ད་རག་ཡ་མེད་ས་དེ་འདྲ་གང་ཡང་ཡོང་ཁུངས་མེད་བསྡད་པའི་གི་གནས་སྟངས་ཅིག་སླེབས་པའི་ཉིན་མོ་དེ་ནི་ཨ་ཁ་ཁ་ཟེར་བསྡད་ཡ་མ་གཏོགས་ཅིག་ལ་དེ་ནི་ཡོང་ཡ་མེད་རེད། བྱས་ཙང་འདི་ཡིན་དུས་ང་ཚོ་དགོན་སྡེ་ཁག་དེ་གྱིས་ནི་དངོས་གནས་དྲང་གནས་ད་ཡུལ་སྐོར་སྤྲོ་འཆམ་གྱི་ལྟེ་གནས་ཆགས་ཡ་དང་། དེ་ལ་བརྟེན་ནས་ང་ཚོ་དངོས་གནས་ཚོང་ཡག་པོ་ཡོང་ཡ། དཔལ་འབྱོར་གྱི་ཡོང་སྒོ་ཡག་པོ་ཡོང་ཡ། ངས་སྔས་མ་ཞུས་མྱོང་། ཚོང་ཟེར་ཡ་དེ་ཡིན་གཅིག་མིན་གཅིག་དཔེ་ཨ་ནི་ལྡབ་ལོག་གསུམ་ལོག་དངོས་པོ་གཅིག་ལ་ལྡབ་ལོག་གསུམ་ལོག་ཟ་ནས་དེ་འདྲས་ཟེར་ཚོང་དེ་གས་མ་རེད། ཡིན་པ་ཡིན་ན་ཡང་ཁོ་སོ་སོ་གི་དངོས་པོ་གང་ཡོད་པ་དེ་ལས་ཏོག་ཙམ་ཅིག་ཁོ་ཁེ་བཟང་བརྒྱ་ཆ་གཅིག་ཁེ་བཟང་ཡོད་པ་ཅིག་བྱས། ཨོ་འདུག་སེ་བྱས་པ་ཡིན་ན། དེ་ཚོང་དེ་ཁོ་འཇིག་རྟེན་སྤྱི་ཡོངས་ཀྱི་ལུགས་དང་མཐུན་པ་རེད་མ་གཏོགས་དེ་ཁྲིམས་དང་འགལ་བསྡད་པ་དེ་འདྲ་ཅིག་ད་དེང་སང་དུས་ཚོད་ལ་དཔེ་དེ་རེད་ཟེར་ལབ་དགོས་བྱུང་ན་དཀའ་ལས་ཁག་པོ་རེད། བྱས་ཙང་འདི་ཡིན་དུས་ང་རང་ཚོ་དངོས་གནས་དྲང་གནས་ངོ་ཚ་སྐྱིད་སྡུག་སྤངས་ནས་ཨ་ནི་གཅིག་གཅིག་གཅིག་སྟོན་ཡ་ཡོད། གཉིས་གཉིས་གཉིས་སྟོན་ཡ་ཡོད་ཟེར་ཕྱི་རྒྱལ་དེ་བ་ལ་ཕར་འགྲོ་ནས་དངོས་གནས་དྲང་གནས་ད་ག་དཔེ་ཁྱོན་ནས་ཕལ་ཆེར་ཕལ་ཆེར་ཨ་ནི་དེ་ག་ཟེར་སྦྱིན་བདག་དེ་ཚོ་གི་ལྷམ་གོག་ཡ་གི་མ་སྤྲུལ་ཚང་མ་ཅིག་བསྡད་པ་ལས་ཀྱང་སོ་སོ་སོའི་གི་ས་ནས་ཨ་ནི་སོ་སོ་གི་ཆོས་ཀྱི་ཆེ་བ་དང་གང་ཟག་གི་ཆེ་བ་དེ་གྱད་དེ་བེད་སྤྱོད་བཏང་ནས་ཚུར་ལ་ཡོང་རྒྱུ་ཡོད་པ་ཅིག་བཟོས་བཞག་པ་ཡིན་ན། དེ་ཕུགས་བརྟན་གྱི་རེད་བ། དེ་ཆེ་མཐོང་དང་ལྡན་པ་རེད་བ། རང་ཚུགས་དང་ལྡན་པ་རེད་བ། བྱས་ཙང་དེ་འདྲས་ཅིག་གི་ཐོག་ལ་ང་རང་ཚོ་དགོན་སྡེ་ཁག་གི་གདུང་བསམ་བཞེས་བྱས་ནས་ད་ང་ཚོ་དཔལ་འབྱོར་རང་ཁ་རང་གསོ་དེ་གྱད་དེ་ང་རང་ཚོ་ཡུལ་སྐོར་སྤྲོ་འཆམ་ལ་བརྟེན་ནས་མོ་ཊ་བཞག་ས། གསང་སྤྱོད། ཇ་ཁང་། ཨོ་ད་འདི་ཚོ་ལ་བརྟེན་ནས་ང་རང་ཚོ་ཅིག་ཡོང་ཐབས་ཅིག་དང་། ད་ག་ནང་བཞིན་ང་རང་ཚོ་དགོན་སྡེ་ཁག་དེ་གྱད་དེ་ཕྱི་ནང་གི་སྐུ་མགྲོན་ཨ་ནི་དཔོན་པོ་དང་ཕྱུག་པོ་ཚོང་པ། ཨོ་ད་མི་མང་ག་འདྲ་ཡིན་པ་ཡིན་ན་ཡང་སྣེ་ལེན་ཞུ་ཡ་དེ་གི་ཐོག་ནས་ང་ཚོ་ཡར་རྒྱས་ཅིག་བཏང་པ་ཡིན་ན་ཏན་ཏན་ཡོང་སྒོ་ཧ་ཅང་གི་ཆེན་པོ་ཡོང་བསྡད་ཡ་ཅིག་དང་། ཨ་ནི་ང་རང་ཚོ་ཅིག་དངོས་གནས་དྲང་གནས་ཆོས་དང་མཐུན་པ། འཇིག་རྟེན་དང་མཐུན་པ། དེའི་ཐོག་ནས་ང་ཚོའི་འཚོ་བ་རང་ཁ་རང་གསོ་ལ་ཡང་ཕན་པ། ཨོ་ད་དེ་འདྲ་ཅིག་ཡོང་ས་རེད་ཟེར་ཞིག་དེ་རིང་ངས་ཨ་ནི་ང་རང་གི་བསམ་ཚུལ་འདྲ་པོ་འདུག་ཟིན།